ང་ཚོ་བོད་པའི་ངོས་ནས་ད་བཙན་བྱོལ་ཆགས་བྱས་ཡུལ་གྱར་ཆགས་པ་རེད། སོ་སོ་ལུང་པ་བྲལ་བྱས། ཡིན་ན་ཡང་ཕྱོགས་གཅིག་ནས་ཅིག་དགའ་སྤྲོ་སྐྱེ་འོས་པ་ཅིག་ལ་ཡ། ཨེ་ནི་ཧི་མ་ལ་ཡའི་རི་ཁུལ་དེ་ཡིན་ཏེ། ཡང་ང་རང་ཚང་མ་ལོ་ཅིག་ཕར་གདོང་དང་གདོང་ཐུག་བྱས་ཅིག་སྐད་ཆ་བཤད་ཡ། ངའི་ངོས་ནས་ཆ་བཞག་ན་ཅིག་བསམ་འཆར་འདྲ་བཤད་ཡ། འབོད་སྐུལ་བྱེད་ཡ། དེ་འདྲའི་གི་གོ་སྐབས་མང་པོ་བྱུང་བ་རེད། དེ་བཞིན་དུ་ཁྱེད་རང་ཚོའི་ཡུལ་པ་ཚོའི་ངོས་ནས་ཡིན་པ་ཡིན་ན་ཡང་། གཙོ་བོ་རབ་ཏུ་བྱུང་བ་ཚོའི་ནང་ནས་ད་རིས་སུ་མ་ཆད་པའི་ཆོལ་ཁ་ཁག་ལ་ཡང་སློབ་གཉེར་རྒྱག་ཡག་གི་གོ་སྐབས་དེ་སྔ་བོད་ཡིན་ན་བོད་ལ་ཕར་དཀའ་ལས་ཆེན་པོ་བརྒྱབ་ནས་འགྲོ་དགོས་ཡ་ཅིག་དེ་ད་ལས་སླ་པོའི་ཐོག་ལ་ཡང་སློབ་སྦྱོང་བྱེད་ཡག་གི་གོ་སྐབས་ཅིག་བྱུང་བ་རེད། དེ་ང་ཚོ་ཕན་ཐོགས་ཞེ་དྲག་བྱུང་ཡོད་རེད། ག་རེ་ཟེར་ལབ་ན། བོད་གངས་ཅན་གྱི་ལྗོངས་དང་འདབས་ཆགས་པའི་ས་ཁུལ་དེ་ཡིན་ཏེ། ཚང་མ་ལོ་བཀའ་འགྱུར་བསྟན་འགྱུར་ཡ་དད་པ་བྱེད་མཁན་ཤ་སྟག་ཆགས་བསྡད་ཡོད་རེད། ད་དེ་འདྲ་ཡིན་དུས་ཙང་ནས་རྩ་བའི་ང་ཚོ་ཆོས་བརྒྱུད་དེ་དཔལ་ནཱ་ལེནྡྲ་ནས་བརྒྱུད་བསྡད་པའི་ཆོས་བརྒྱུད་གཅིག་པ་ཆགས་བསྡད་ཀྱི་ཡོད་རེད། ད་དེ་འདྲ་ཡིན་དུས་ཆོས་སློབ་སྦྱོང་བྱེད་ཡ་ལ་ཡ་བཀའ་འགྱུར་བསྟན་འགྱུར་གྱི་ཡི་གེ་ད་ག་རང་བེད་སྤྱོད་བྱེད་བསྡད་པ་གཅིག་པ་རེད་བ་ད། ད་དེ་གདངས་ཕྲན་བུ་ཕྲན་བུ་མི་འདྲ་ཡོད་རེད། རེད་དེ་ཡིན་ནའི་རྩ་བ་ཡི་གེ་དེ་ཀ་མད་30་ཨ་འདྲ་ཡི་གེ་དེའི་ཐོག་ནས་ད་སློབ་སྦྱོང་བྱེད་བསྡད་ཡ་གཅིག་པ་ཡིན་དུས་ཙང་ནས། ཁྱེད་རང་ཚོ་དེ་ཡི་དེ་གི་གདན་ས་ཁག་ལ་ཡ་བཞུགས་ནས་ཅིག་སློབ་སྦྱོང་བྱེད་ཡ། ཆོལ་ཁ་ཁག་ལ་ཡ་སློབ་སྦྱོང་བྱེད་ཡ། ད་ག་ནང་བཞིན་གྱི་བོད་ནས་ཚུར་ཕེབས་པའི་རིས་སུ་མ་ཆད་པའི་ཨ་ནི་ཆོས་བརྒྱུད་ཀྱི་བླ་མ་སྐྱེས་བུ་དམ་པ་དེ་འདྲས་ཀྱིས་ཨ་ནི་ས་ཁུལ་དེ་ཡི་དེ་ཞབས་བཅགས་བྱས་དེ་འདྲས་ཀྱི་ཐོག་ནས་ཕན་ཐོགས་ཆེན་པོ་བྱུང་ཡོད་རེད། ད་ནི་ང་ཚོ་ཅིག་རྐྱེན་ངན་གྲོགས་ལ་ཤར་ཅིག་རེད། རེད་མ་རེད། རེད་ཡ། བྱས་བྱས་ད་ད་ཆ་འདས་པའི་ལོ་ད་50་ལྷག་ཙམ་དེའི་རིང་ལ་ཡ། ས་ཁུལ་དེ་ཡི་དེ་ཕྱོགས་གཅིག་ནས་རྒྱ་གར་གྱི་མངའ་ཁོངས་བྱས་བྱས། ཨེ་ནི་གཉིས་ལ་ཡ། ཕར་ཕྱོགས་དེ་རྒྱ་ནག་གི་དཔུང་སྡེ་ཆེན་པོ་ཡོད་ཡིན་དུས་ཙང་ནས་འདི་ཚོ་དེ་རྒྱ་གར་གཞུང་གི་ཐོག་ནས་ཡིན་ནའི་དམིགས་བསལ་གྱི་ད་ཐུགས་སྣང་གནང་དགོས་ཡ་ཅིག་ཆགས་བྱས་རེད་བ་ཡ། དེའི་ཆ་དེ་ལུང་པ་ཡར་རྒྱས་འགྲོ་ཡ་དེ་ཡིན་དེ་མྱུར་པོ་ཞེ་པོ་ཅིག་འགྲོ་བསྡད་ཡ་བྱུང་བ་རེད། ཕྱི་དངོས་པོ་ཡར་རྒྱས་འགྲོ་ཡ་མྱུར་པོ་ཅིག་ཕྱིན་པའི་ཐོག་ལ། ནང་ཅིག་ནང་དོན་རིག་པ་ཅིག་སངས་རྒྱས་པའི་ཆོས་དང་འབྲེལ་བའི་ཅིག་རིག་གནས་ཁག་ལ་སློབ་སྦྱོང་བྱ་དེ་ཚོའི་གྲས་དེ། འདས་པའི་ལོ་ད་བཅུ་ཕྲག་ལྔ་ལྷག་ཙམ་དེ་རིང་ལ་ཞེ་དྲག་ཡར་རྒྱས་ཕྱིན་པ་རེད། ལ་དྭགས་ཆ་བཞག་ན། སྔ་མོ་ང་ཡི་གེ་ལ་དྭགས་ལ་60འི་ནང་དུ་བ་ཡི་གེ་སླེབས་དུས་ཙ་ནས། ད་ཁར་ཁ་ཐུག་ཅིག་བཤད་དགོས་བྱུང་ན་སྐྱོ་པོ་རུ་ཅིག་རེད། མར་མེ་ཡ། ཨེ་དེ། རྒན་རྗེས་རུ་གཅིག་དེ། མི་དགོན་པ་ཚོ་དང་ཅིག་དེང་དུས་ཀྱི་ཤེས་ཡོན་ཡོད་མཁན་གྱི། Modern Education ཡོད་མཁན་ཚོའི་བར་འབྲེལ་བ་དེ་སྐྱོ་པོ་རུ་ཅིག་རེད། རེད་བ་ཡ། ད་དེ་ཡི་དེ་བར་སྣང་ལ་འགྱུར་བ་ཤར་ཕྱིན་པ་རེད། དེའི་འགྱུར་བ་འགྲོ་ཡ་དེ་གཙོ་བོ་མི་དགོན་པ་ཁག་དེ་ཡི་དེ་གི་ཅིག་འདུལ་ཁྲིམས་རེད། ཅིག་བསླབ་པ་སློབ་གཉེར་རེད། དེ་ཡི་དེ་ཡར་རྒྱས་ཕྱིན། ཨ་ནི་དེང་དུས་ཀྱི་ཤེས་ཡོན་ཡོད་པའི་མི་མང་ཚོ་ནང་ལ་ཡིན་ནའི། ནང་པའི་ཆོས་ཀྱི་གོ་རྟོགས་ཡག་རུ་ཕྱིན། དེ་འདྲས་ཀྱི་ཐོག་ནས་ད་དེང་སང་ཡག་པོ་ཞེ་པོ་ཆགས་འདུག་ག། སྤྱིར་འཛམ་བུ་གླིང་འདི་སྒང་ལ་ཡ། ཅིག་ཆོས་ཡོད་མཁན་གྱི་མི་དང་ཆོས་མེད་མཁན་གྱི་མི་བྱས་ན། ཕལ་ཆེར་ཆོས་ཡོད་མཁན་གྱི་མི་དེ་ཅིག་དྲང་བདེན་ཟེར་ཡ་དེ་ཏོག་ཙམ་ཅིག་བརྩི་བཀུར་ཡོད་བསྡད་པ་ཅིག། ཆོས་མེད་མཁན་གྱི་མི་དེ་འཕྲལ་སེལ་གྱི་ཁེ་ཕན་ག་རེ་བྱུང་ནའི་དེ་མ་གཏོགས། ཅིག་ལས་རྒྱུ་འབྲས་ཟེར་ཡ་དེ་འདྲས་ཀྱི་དྲང་བདེན་སྐད་ཆ་དེ་ཞེ་དྲག་ཡོད་མ་རེད། ས་དེ་འདྲས་ཡིན་དུས་དེ་རིང་ཁ་སང་ཅིག་དྲང་བདེན་གྱི་དངོས་གནས་རང་ཅིག moral principle ཟེར་དེ་ད་འདི་མེད་པའི་རྐྱེན་གྱིས་འཛམ་བུ་གླིང་ཤར་ནུབ་ལྷོ་བྱང་ག་ས་ག་ལ་ཡ་དཀའ་ངལ་གསར་པ་ཅིག་འཕྲད་བསྡད་ཀྱི་ཡོད་པ་ད་གསལ་པོ་ཞིག་རེད། ས་དེ་འདྲ་ཞིག་གི་དུས་ཚོད་ལ་ཡ། མི་ མི་གཅིག་ལྷག་བསམ་རྣམ་དག་དྲང་པོ་དྲང་བཞག་བྱེད་ཡ་ཟེར་མཁན་དེ་གཅིག་ཆོས་ཕྱོགས་ཀྱི་བསླབ་བྱ་འདི་དེ་རིང་ཁ་སང་གལ་ཆེན་པོ་གཅིག་ཆགས་ཡོང་གི་འདུག་བ། ཚེ་ཕྱི་མའི་སྐད་ཆ་གང་མ་བཤད་མ་དགོས་རེད། མ་བཤད་ན་ཡང་། ད་ག་ནང་བཞིན་གྱི་ཅིག་ཐར་པ་དང་ཐམས་ཅད་མཁྱེན་པ་ཟེར་ཡ་སྐད་ཆ་མ་བཤད་ན་ཡང་ན་ཅིག་འཇིག་རྟེན་བཀོད་པ་པོའི་དཀོན་མཆོག་ཟེར་ནས་གང་མ་བཤད་ན་ཡང་། གང་ལྟར་འཛམ་བུ་གླིང་འདི་སྒང་ལ་ཁ་ཡོད་ལག་ཡོད་ཀྱི་མིའི་སྤྱི་ཚོགས་ནང་ལ་དངོས་གནས་བདེ་སྐྱིད་ཅིག་དགོས་ན་བྱམས་བརྩེ་དགོས་ཀྱི་ཡོད་པ། བྱམས་བརྩེ་ཡོད་ན་དྲང་བདེན་ཡོང་གི་རེད། དེ་འདྲ་ཅིག་དགོས་ཀྱི་ཡོད་པ་དེ་ད་དེ་རིང་གི་འཛམ་བུ་གླིང་འདི་སྒང་ལ་མངོན་གསལ་དོད་རུ་དོད་རུ་འགྲོ་བསྡད་ཀྱི་འདུག་བ། ད་དེ་འདྲ་ཡིན་དུས་ཙང་ནས་ཚན་རིག་པ་མཁས་དབང་སྙན་གྲགས་ཡོད་པ་དེ་འདྲས་ཀྱིས་ཅིག moral principle, moral ethics ད་འདི་དགོས་ཀྱི་འདུག་ཟེར་ནས་དེ་རིང་ཁ་སང་ཚན་རིག་པ་ཚོའི་ནང་ནས་ཅིག་དོ་སྣང་གསར་པ་བྱེད་བསྡད་མཁན་ཅིག་མང་པོ་ཡོང་བསྡད་ཀྱི་འདུག་བ། ད་དེ་འདྲ་ཡིན་དུས་ཅིག་སེམས་ཀྱི་སྐོར་ལ་ཡང་དོ་སྣང་གསར་པ་ཅིག་བྱེད་བསྡད་ཀྱི་ཡོད་རེད། བྱས་ཙང་ཆོས་བརྒྱུད་ཚང་མ་ལོག་ད་དེ་རིང་ཁ་སང་དངོས་གནས་བྱས་ན་ད་འགན་ཆེན་པོ་ཞིག་སླེབས་བསྡད་ཀྱི་ཡོད་རེད། ངས་ནམ་རྒྱུན་ཧིན་དུ་ཆོས་གྲོགས་གྲོགས་པོ་ཚོ་ལ་ངས་བཤད་བསྡད་ཀྱི་ཡོད། ཧིན་དུ་བླ་ཆེན་ཚོས་ད་ཅིག་སྦྱིན་སྲེག་གི་ཆོ་གའི་བཟོ་འདྲ་ཅིག་དེ་འདྲའི་ཅིག་གསུངས་བྱས། ལོ་སྟོང་ཕྲག་རིང་གི་ཅིག་ཆོས་ཕྱོགས་ཀྱི་ཅིག་རི་ཆུ་ཨལ་ཅིག་དེ་འདྲའི་ཅིག་གནང་ནས་བཞུགས་བསྡད་དེ་འདང་གི་མི་འདུག་ད་དངོས་གནས་རང་ཅིག་ལོ་སྟོང་ཕྲག་རིང་གི་ཆོས་བརྒྱུད་ཀྱི་ནང་གི་བསླབ་བྱ་བཟང་པོ་འདི་ཡིན་དེ་མི་མང་ལ་མར་ངོ་སྤྲོད་བྱས་ནས། ཆོས་བརྒྱུད་ཀྱི་བསླབ་བྱ་འདི་མི་མང་གི་ཉིན་རེ་ཉིན་རེའི་འཚོ་བའི་ནང་ལ་ཡ་འབྲེལ་བ་ཡོད་བསྡད་པ་ཞིག་དང་སླེབས་ཐུབ་པ་ཞིག་དགོས་ཀྱི་འདུག་ཟེར་ནས་ངས་དེ་འདྲའི་ཆོས་གྲོགས་ཚོར་འབོད་སྐུལ་ཞུས་བསྡད་ཀྱི་ཡོད། ད་དེ་ནང་བཞིན་བྱས་ནས་ང་ཚོ་ནང་པ་སངས་རྒྱས་པའི་ཆོས་ལ་ཆ་བཞག་ནས། ཅིག་སངས་རྒྱས་པའི་ཆོས་སུ་ལབ་དུས། ཅིག་ཆོ་ག་འདོན་ཡག་བཟོ་འདྲ། ངས་ཁ་སང་དུ་བསྙད་ཁྱེད་རང་ཚོ་ལ་དྭགས་ཚོ་བསྙད་དགོས་ཡ་དེ་རེད། ཅིག་ཆོ་ག་འདོན་ཡག་བཟོ་འདྲ་དེ་འདྲ་ཅིག་མིན་པ་ཅིག་སངས་རྒྱས་པའི་ཆོས་ཟེར་ཡ་དེ་སེམས་ཀྱི་རྣམ་གཞག་ཆ་ཚང་ཅིག་ཡག་པོ་ཅིག་ཤེས་པའི་ཐོག་ལ་ཨེ་ནི་སེམས་ལ་འགྱུར་བ་གཏོང་སྟངས་བཤད་བསྡད་ཡ་ཅིག་ཆགས་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་འཛམ་བུ་གླིང་འདི་སྒང་ལ་སྤྱིར་ད་ཆོས་མེད་མཁན་ཚོ་དང་ཆོས་ཡོད་མཁན་བྱས་ན་ཆོས་ཡོད་མཁན་ཚོ་ཕལ་ཆེར་སེམས་སྐྱིད་པ་རེད་ལ། ཅིག་ཕ་གི་རིགས་རུ་བརྩི་ས་ཡོད་བསྡད་པ་ཅིག་ཆགས་ཀྱི་ཡོད་རེད། འཇིག་རྟེན་བཀོད་པ་པོ་འདོད་མཁན་ཚོས་ཅིག God fearing ཟེར་འདུག་བ། ཨོ་དཀོན་མཆོག་གི་དགོངས་པ་དང་འགལ་གྱི་ཟེར་ཡ་རུ་བྱས་བྱས་ཡང་ཏོག་ཙམ་ཅིག་སོ་སོ་ཕ་གི་ཅིག self discipline བྱེད་ཡ་རུ་ཅིག་སངས་རྒྱས་པའི་ཆོས་ལ་ཆ་བཞག་ན་ལས་རྒྱུ་འབྲས་སྐད་ཆ་བཤད་བྱས་སོ་སོ་ཌི་སི་པི་ལིན་བྱེད་བསྡད་ཡ་ཅིག་ཡོང་བསྡད་ཀྱི་ཡོད་རེད་བ། ས་དེ་འདྲ་ཡིན་དུས་ཙང་ནས་གང་ལྟར་འཛམ་བུ་གླིང་འདི་སྒང་ལ་ཕན་ཐོགས་ཡོད་བསྡད་པ་ཆགས་བསྡད་ཀྱི་ཡོད་རེད། ལྷག་པར་དུ་ཡང་ད་ངས་ལབ་བསྡད་ཡ་གི་ནང་པ་སངས་རྒྱས་པའི་ཆོས་འདི་དབྱིན་ཇིའི་སྐད་ཆ་དུ་མ་སོང་ནས་ realistic an approach, faith གཅིག་པོ་མིན་པ་བྱས། ཁོ་རང་དངོས་ཡོད་གནས་ཚུལ་གཞི་ལ་བཞག་པའི་ཐོག་ལ་ཅིག་སེམས་ལ་ཞི་བདེ་སྒྲུབ་ཡ་ཅིག་ཆགས་ཡོང་དུས། དངོས་གནས་རང་ཁོ་ད་ང་རང་ཚོ་དཔེ་ཆའི་ནང་ལ་ཡ་ནམ་རྒྱུན་ཅིག་འདོད་པའི་དོན་ཅིག་འཕྲལ་ཕུགས་གཉིས་ཕན་འདི་ཚང་མ་ལོ་ཚད་མའི་འབྲས་བུ་རེད་བཤད་ཀྱི་ཡོད་རེད། མི་འདོད་པའི་སྡུག་བསྔལ་འདི་དེ་ཕྱིན་ཅི་ལོག་གི་བློ་ཡི་འབྲས་བུ་རེད་ཟེར་གྱི་ཡོད་རེད། དཔེ་གསལ་པོ་རེད་དེ། ད་དེ་འདྲ་ཡིན་དུས་ཁོ་འདོད་པའི་དོན་འདི་ཡི་འདི་ཚད་མའི་འབྲས་བུ་རེད་ཟེར་ཙང་ནས་རྒྱུ་མཚན་ལྡན་པ་ཅིག་གི་ཐོག་ནས་ཡོང་དགོས་ཡ་ཅིག་རྒྱུ་མཚན་ལྡན་པའི་ག་སོགས་རེད་ཕ་གི་བློའི་ད་རྒྱུ་མཚན་ཡོད་དེ་ངེས་ཀྱི་བློ་གཅིག་གི་ད་རྗེས་སུ་ཨེ་ནི་འདོད་པའི་དོན་དེ་ཡི་དེ་ཡོང་གི་རེད་ཟེར་ནས་ད་འདི་བཤད་ཀྱི་འདུག་ད་དེ་འདྲ་ཡིན་དུས་ཙང་ནས་སངས་རྒྱས་པའི་ཆོས་ཀྱི་འཕྲལ་ཡུན་གྱི་འདོད་དོན་བདེ་སྐྱིད་སྒྲུབ་ཡ་དེ་རྒྱུ་མཚན་ལྡན་པའི་བློ་གཅིག་གི་འབྲས་བུ་རེད། རྒྱུ་མཚན་ལྡན་པ་ཞིག་ཡིན་ན། ཇི་ཙམ་གྱི་བརྟག་དཔྱད་བྱས་པའི་ཚོད་ཀྱིས་ཁོ་གསལ་གསལ་དུ་འགྲོ་ཡ་ཅིག་རེད་པ། བྱས་ཙང་ཀ་ནང་པའི་ཆོས་འདི་མི་འགའ་ཤས་ཀྱིས་ལབ་ན། scientific way of approach རེད་ཤག་ས་འདི་འདྲའི་གི་ཐོག་ནས་ཚན་རིག་པ་ཚོས་ནང་པའི་ཆོས་སུ་ལབ་དུས་དཔེ་དམིགས་བསལ་ཞིག་བཏང་འདུག་བ། ས་ད་ང་རང་ཚོ་ཕ་མེས་ནས་ནང་པའི་ཆོས་འདི་སོ་སོའི་རིག་གཞུང་ཆགས་བསྡད་ཡོད་རེད། སོ་སོའི་གོམས་གཤིས་ཆགས་བསྡད་ཡོད་རེད། ཕྱི་ནས་ཚུར་གསར་པ་བཙལ་ཡ་མ་རེད། བཀའ་འགྱུར་བསྟན་འགྱུར་ལོ་སྟོང་ཕྲག་གི་རིང་ལ་ཡ་ཡོད་བསྡད་པ་འདི་ཡིན་འདི། སྔ་མོ་ནས་ང་རང་ཚོ་ཡོད་པ་རེད་མ་གཏོགས་འདི་ང་ཚོ་གསར་པ་བསྒྱུར་དགོས་ཀྱི་ཡོད་མ་རེད། སྐད་གསར་པ་ཞིག་གཏན་ལ་ཕབ་དགོས་ཀྱི་ཡོད་མ་རེད། སྔར་གྱི་ལོ་ཙཱ་བ་བཀའ་དྲིན་ཅན་དེ་ཡིན་དེ་གིས་ལེགས་སྦྱར་གྱི་སྐད་དང་པཱ་ལིའི་སྐད་དང་ཡང་ཅིག་སྐད་ཡིག་གཞན་དག་ཅིག་ཞིག་ནས་མེད་འགྲོ། ནེ་པ་ལི་སྐད་འདྲ་མེད་འགྲོ་ཅིག་དེ་འདྲས་ཀྱི་ཐོག་ནས་གང་ལྟར་ཚུར་བསྒྱུར་བྱས། འགྱུར་སྤུས་དག་པོའི་ཐོག་ལ་གཏན་ལ་ཕབ་ཟིན་པ་ཅིག་ང་རང་ཚོ་ཀློག་ཆོག་ཆོག་ལྟ་ཆོག་ཆོག་ལ། ས་དེ་འདྲ་ཡིན་དུས། ཁྱེད་རང་ཚོ་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་མང་ཚོས་ཅིག་རྩ་བ་མི་ཆོས་ལ་དད་པ་བྱས་དང་མ་བྱས་ཟེར་ཡ་དེ་སོ་སོའི་རང་དབང་རེད། དད་པ་མ་བྱས་ནའི་སོ་སོའི་རང་དབང་རེད། ཁྱད་གང་ཡང་ཡོད་མ་རེད། ཡིན་ནའི་སངས་རྒྱས་པའི་ཆོས་ཀྱི་འགྲེལ་བཤད་ག་འདྲ་རྒྱག་གི་ཡོད་མེད་འདི་ཅིག་ཤེས་པ་ཡིན་ན། སོ་སོའི་མི་ཚེའི་ནང་ལ་བསམ་བློ་གཏོང་སྟངས་ལ་ཁྱད་པར་ཆགས་ཡོད་རེད། ད་དེ་འདྲ་ཡིན་དུས་དེ་ངས་ཁྱེད་རང་ཚོ་ད་ག་ཚོད་ཡང་ད་ནམ་རྒྱུན་ངས་རྟག་པར་བཤད་བསྡད་ཀྱི་ཡོད་རེད་ལ། ཨ་ནི་ཡང་བསྐྱར་ཁྱེད་རང་ཚོ་ཅིག་དྲན་གསོ་ཞིག་བཏང་ན་བསམ་དྲན་སོང་།